ཡ། རྣམ་པ་ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁ་སང་ངས་ད་Google Mail ཟེར་གི་ར། ད་བོད་སྐད་ནང་གློག་འཕྲིན་ཟེར་གི་ར། ཨི་མེལ་ཟེར་ན་འདྲ་འདུག་ཨི་མེལ་ཟེར་ད་གློག་འཕྲིན་ཟེར་ལབ་ཡོད་རེད། ད་ཨི་མེལ་ད་སྤྱིར་བཏང་ནས་རིགས་མི་འདྲ་མང་པོ་ཡོད་རེད་དེ། ད་འདིའི་ནང་ང་ཚོ་Google Mail ཟེར་དེ་ཡོངས་གྲགས་ཀྱི་ད་བེད་སྤྱོད་བྱེད་བསྡད་ཡ་དེ་Google གི་གློག་འཕྲིན་དེ་རེད་བ། བྱས་ཙང་Google གི་གློག་འཕྲིན་དེ་བེད་སྤྱོད་བཏང་སྟངས་ཀྱི་སྐོར་ལས་ངེད་ཀྱིས་ཁ་སང་བེད་སྤྱོད་བཏང་སྟངས་དེ་ལ་རིགས་མི་འདྲ་བ་གསུམ་ཞིག་ངས་འགྲེལ་བཤད་ཞུས་པ་ཡིན། ངས་འདི་འགྲེལ་བཤད་ཞུས་ཟིན་པའི་རྗེས་ལ་ཡ། ཨ་ནི་ངེད་ཀྱི་བི་ཌི་ཡོ་གི་འོག་ལ་ཡ་མི་གཅིག་གིས་དྲི་བ་ཞིག་བཏང་ཤག་མཆན་ཅིག་བཏགས་བྱས། མཆན་འདི་ནང་ལ་དྲི་བ་ཞིག་བཏང་ཤག་ཞེས་ཞུ་ཡ་ཡིན། ད་དྲི་བ་འདི་ག་རེ་རེད་ཟེར་ལབ་ནས་ཞུས་པ་ཡིན་ན་འདི་རེད་ད། དྲི་བ་འདི་འདི་རེད་ད། You should keep your computer on 24 hours a day and the internet connections. That is impossible. འདི་རེད་ཤག་ཨ་ནི་ངས་འདི་འོག་ལ་ལན་ག་རེ་བྲིས་ཡོད་ལབ་ན། Once you have scheduled your mail, you don't need to keep your internet on. Google will send your mail, your email, even if you are offline. ལབ་འདུག་སེ་ལན་དེ་བྲིས་ཡོད། ད་ཡིན་ནའི་གི་ང་འདི་འགྲེལ་བཤད་འདྲ་བོ་ཅིག་ཞུ་ཆོག་ཅེས་ཞུ་ཡ་ཡིན། ཁ་སང་ང་ཚོ་ག་རེ་སྐོར་ལ་འགྲེལ་བཤད་རྒྱག་ཡོད་རེད་ཟེར་ཞུས་པ་ཡིན་ན། དང་པོ་འདི་ཤེ་ཌུལ་ལབ་ཡ་དེ་སྐོར་ལ་འགྲེལ་བཤད་རྒྱག་ཡོད་རེད། ཤེ་ཌུལ་ལབ་ཡ་དེ་ག་རེ་ལབ་ན། སང་ཉིན་གནངས་ཉིན་རེད་བ། ཨ་ནི་གཞེས་ཉིན་གློག་ཅིག་སྤར་བཞག་ར། ཨོ། སང་ཉིན་བྱས། གནངས་ཉིན་བྱས། གཞེས་ཉིན་བྱས། ཡང་ན་ཟླ་བ་གཅིག་བྱས། ལོ་གཅིག་གི་རྗེས་ལ་ཡི་གེ་ཞིག་བཏང་ཡ་ཡིན་པ་ཡིན་ན། དཔེར་ན་སང་ཉིན་གུང་སེང་ཡིན་ན། ཨ་ནི་སང་ཉིན་ཁྱེད་རང་གློག་ཀླད་འཁྲིས་ལ་བསྡད་ནས་ཡི་གེ་བཏང་མི་དགོས་བྱས། དེ་རིང་ནས་ཁོ་ཡི་གེ་དེ་སང་ཉིན་ཆུ་ཚོད་9་པ་ལ་བཏང་ཡ་དང་། ཆུ་ཚོད་8་པ་ལ་བཏང་ཡ་དང་། ཆུ་ཚོད་6་པ་ལ་བཏང་ཡ་དེ་གི་དེ། སང་ཉིན་དགོང་མོ་ཆུ་ཚོད་6་པ་བཏང་ཡ་ན་ཁོ་བཏང་ཡ་འདུག་སྒྲིག་བཞག་ཡ་རེད། དེ་སྒྲིག་སྟངས་དེ་ལ་ཤེ་ཌུལ་ལབ་ཀྱི་རེད་ཟེར་ངས་ཁ་སང་འདི་ལབ་པ་རེད། དེ་ནས་གཉིས་པ་དེ་གསང་བའི་ཡི་གེ་བཏང་སྟངས་Confidential Mode ཟེར་དེ་སྐོར་ལ་ངས་འགྲེལ་བཤད་ཞུས་པ་ཡིན། གསུམ་པ་དེ་ལ་ངས་Snooze ལབ་ཡ་དེ། དཔེར་ན་ཁྱེད་རང་དེ་རིང་ལས་ཀ་བྱེད་དུས་བྲེལ་བ་ཚ་བོ་འདྲ་བོ་བྱུང་ན། ཨ་ནི་གློག་འཕྲིན་གྱི་ཡི་གེ་དེ་ཀློག་ཡ་གི་དུས་ཚོད་མེད་པ་ཡིན་ན། ཡང་དགོང་དག་ཀློག་དགོས་བསམ། ཡང་སང་ཉིན་ཞོགས་སྔ་པོ་ཀློག་དགོས་བསམ་པ་ཡིན་ན། ཡི་གེ་དེ་ཁ་ཕྱེ་ནས་ཀློག་ཡ་དེ་ཡང་དྲན་པ་བརྗེད་སྲིད་པ་ཡིན་ཙང་དྲན་སྐུལ་བྱེད་ཡ་ལས་དེ་འདྲས་བྱས་ཡང་Google གི་མེལ་ནང་སྒྲིག་ཡ་ཡོད་རེད་ཅེས་ངས་ཞུས་པ་ཡིན། ད་འདི་གསུམ་གྱི་ནང་ནས་དཔེར་ན་དང་པོ་དེ་ཤེ་ཌུལ་ལབ་ཡ་དེ་ག་རེ་སྒྲིག་དགོས་ལ། སང་ཉིན་ཆུ་ཚོད་ག་ཚོད་ལ་ཡི་གེ་དེ་བཏང་། སང་ཉིན་ཁྱེད་རང་གློག་ཀླད་ཁ་ཕྱེ་ནས་ཡི་གེ་དེ་བཏང་མི་དགོས། དེ་རིང་དགོང་དག་ནས་སྒྲིག་བྱས། སང་ཉིན་ཆུ་ཚོད་ད་ག་རང་ལ་Google རང་གིས་བཏང་བཞག་གི་རེད་ཟེར་ངས་ཞུས་པ་ཡིན། བྱས་ཙང་ད་ཕ་གིའི་དྲི་བ་དེ་ག་རེ་ལབ་དགོས་རེད་ཟེར་ན། སང་ཉིན་ད་དཔེར་ན་གལ་སྲིད་ཁྱེད་རང་གིས་དེ་རིང་དགོང་དག་ད་སང་ཉིན་ཆུ་ཚོད་9་པ་ཅིག་ལ། ཞོགས་ཀའི་ཆུ་ཚོད་9་པ་ལ་ཡི་གེ་ཅིག་བཏང་ཡ་ཅིག་སྒྲིག་བཞག་ཡོད་རེད་ད། ཨ་ནི་ཁྱེད་རང་དེ་རིང་ཉལ་རེད་ད། ཨ་ནི་ཁྱེད་རང་གི་ཨིན་ཊར་ནེཊ་ཟེར་བ་ར། ཁྱེད་རང་གི་འདི་ནང་གི་ཨིན་ཊར་ནེཊ་འདི་གའི་ཚང་མ་བཀག་བཞག་པ་ཡིན་ན། ཨ་ནི་ཁྱེད་རང་ཉལ་བསྡད་པ་ཡིན་ན། ཨ་ནི་ཁྱེད་རང་གི་ཨ་ནི་ཨི་མེལ་འདི་འགྲོ་གི་མ་རེད་བ་ཟེར། ད་དོགས་པ་འདི་འདྲ་མེད་འགྲོ་བསམ་གི་འདུག་སང་ཉིན་འདི་ཨི་མེལ་འདི་འགྲོ་གི་མ་རེད་བ། གང་ཡིན་ན་ཁྱེད་རང་ཨིན་ཊར་ནེཊ་ཨོཕ་ཆགས་ཚར་རེད་བ་ཟེར། འདི་ལབ་གི་འདུག་བ། དེ་མ་རེད། ཁྱེད་རང་གིས་འདི་སྒྲིག་ཚར་བའི་རྗེས་ལ་འདི་བཏང་ཡ་འདི་Google གིས་བཏང་གི་རེད་མ་གཏོགས་ཁྱེད་རང་གིས་བཏང་གི་མ་རེད་ཡི་གེ་འདི། འདི་ཡིན་དུས་ཙམ་པ་ལ་ཁྱེད་རང་གིས་ཆུ་ཚོད་9་པ་ལ་བཏང་ཤོག་ལབ་Google ལ་རྩིས་སྤྲད་ཚར། Google གིས་ཁོ་རང་ཨོ་ཊོ་མེ་ཊིག་ཡི་གེ་འདི་བཏང་བཞག་གི་རེད་མ་གཏོགས་ཁྱེད་རང་གིས་འདི་བར་དུ་ལ་བཏང་དགོས་ཡ་ཡོད་མ་རེད། ཁྱེད་རང་གིས་ཨིན་ཊར་ནེཊ་འདི་ཨོན་བྱེད་དགོས་ཡ་ཁོ་རང་ཡོད་མ་རེད། འདི་གའི་ཚང་མ་གཅིག་སྒྲིག་ཚར་ན་ཁྱེད་རང་ཨིན་ཊར་ནེཊ་མེད་པ་ཡིན་ན་ཡང་ཨ་ནི་ཁྱེད་རང་ལ་ཡ་ཁྱེད་རང་ཡི་གེ་འདི་འགྲོ་བཞག་རེད། ཁོ་Google གིས་བཏང་གི་རེད་མ་གཏོགས་ཁྱེད་རང་གིས་བཏང་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ལ་ཨིན་ཊར་ནེཊ་མེད་ན་ཡང་དཀའ་ངལ་འདི་འཕྲད་ཀྱི་མ་རེད་ཟེར་ནས། འོ་འདི་ཞུ་ཡ་ཡིན། འོ་ད་འདི་ད་དྲི་བ་འདི་གི་ལན་འདྲ་བོ་འདི་དེ་འདྲ་འདྲ་བོ་ཅིག་ཡིན། ད་དེ་རིང་ངས་ཁྱེད་རང་ཚོ་ལ་ཡང་Google གི་མེལ་གྱི་བེད་སྤྱོད་བཏང་སྟངས་མི་འདྲ་བ་ད་དཔེ་གལ་ཆེན་པོ་འདི་འདྲ་མང་པོ་ཡོད་རེད་དེ། ཁ་སང་ངས་གསུམ་འགྲེལ་བཤད་ཞུས་པ་ཡིན། མི་མང་པོ་ཅིག་གིས་འདི་ཕན་ཐོགས་ཆེན་པོ་ཞིག་བྱུང་སོང་ཟེར་ང་ལ་སྒེར་ལ་ཡང་འབྲེལ་བ་བྱེད་མཁན་བྱུང་ལ། ཨ་ནི་འོག་ལ་ཡ་མཆན་བཏགས་བྱས། ངེད་ཀྱི་Gmail གི་འོག་ལ་ཡ་བི་ཌི་ཡོ་གི་འོག་ལ་མཆན་བཏགས་ནས་ཨ་ནི་ག་ཟེར་བ་རེད། དྲི་མཁན་མང་པོ་ཞིག་བྱུང་ཤག་དེ་འདྲ་ཡིན་དུས་ཨ་ནི་ངེད་ཀྱིས་ད་ཡང་བསྐྱར་མི་འདྲ་བ་གལ་ཆེན་པོ་དེ་འདྲ་མི་འདྲ་བ་གསུམ་ཡང་བསྐྱར་འགོ་ནས་ཅིག་འགྲེལ་བཤད་རྒྱབ་ཐུབ་ན་བསམ་ཟེར་བ། འོ་བྱས། ད་དེ་རིང་ངེད་ཀྱི་ཁ་སང་གལ་སྲིད་ཁྱེད་རང་ཚོ་ངེད་ཀྱི་བི་ཌི་ཡོ་དེ་དེ་རིང་ཐེངས་མ་དང་པོ་གཟིགས་ཀྱི་ཡོད་པ་ཡིན་ན། ཁ་སང་ངས་ག་རེ་འདི་གསུམ་གྱི་སྐོར་ལ་འགྲེལ་བཤད་རྒྱག་རྒྱུ་བི་ཌིའོ་དེ་ག་རེ་ཟེར་ན། འདི་གི་ཐམ་ནེལ། བི་ཌིའོ་འདི་གི་པར་འདྲ་བོ་དེ་དེ་འདྲ་བཞག་ཡ་རེད། ཁྱེད་རང་ཚོ་ཐམ་ནེལ་དེ་འདྲ་བྱོས། འདི་ལ་གཟིགས་ན་ངའི་བི་ཌིའོ་འཚོལ་ག་འགྲོ་ན་འདི་པར་དེ་འདྲ་ཞིག་མཐོང་གི་རེད། འདི་ལ་བལྟས་པ་ཡིན་ན་ཨ་ནི་ཁ་སང་འདི་གསུམ་གྱི་འགྲེལ་བཤད་འདི་ཆ་ཚང་ཅིག་ངས་འདི་ནང་ལ་ཞུས་ཚར་རེད་ཅེས་ཞུ་ཡ་ཡིན། བི་ཌིའོ་འདི་ལ་གཟིགས་དང་ཨ་ནི་ཁྱེད་རང་ཚོ་ཧ་གོ་གི་རེད། ད་དེ་རིང་ངས་བཤད་ཡ་འདི་ག་རེ་ཟེར་ན། དང་པོ་འདི་སིག་ནེ་ཅར་ཟེར་ཡ་དེ་རེད། ད་དབྱིན་ཇི་གི་འདི་ནང་ཁྱད་ཆོས་དང་པོ་འདི་གུ་གལ་མེལ་ནང་ལོགས་ལ་ཡང་གལ་ཆེན་པོ་གཅིག་སིག་ནེ་ཅར་ཟེར་ཡ་གཅིག་རེད། ད་གཉིས་པ་འདི་ལོ་ཀེ་ཤན་རེ་སི་པོན་ཌར་ཟེར་ཡ་དེ་གཉིས་པ་འདི་བྱས། ཨ་ནི་གསུམ་པ་འདི་ལེ་བལ་ཟེར་ཡ་འདི་གསུམ་གྱི་སྐོར་ལ་ཞུ་རྒྱུ་ཡིན་ཅེས་ཞུ་ཡ་ཡིན། ད་དང་པོ་ངས་གུ་གལ་འདི་ཁ་ཅིག་ཕྱེ་བ་ར། དེ་ད་འདི་ངས་གུ་གལ་མེལ་ཇི་མེལ་འདིར། ད་ངས་ག་ཅིག་གུ་གལ་མེལ་འདིར། ད་འདིར། ད་ཁྱེད་རང་ཚོ་ད་ལྟ་ངས་དང་པོ་འདི་ག་རེ་ཞུ་བ་ཡིན་ན། སིག་ནེ་ཅར་ལབ་ཡ་དེ་ངས་འགྲེལ་བཤད་རྒྱག་སོང་། ད་སིག་ནེ་ཅར་འདི་གལ་སྲིད་སིག་ནེ་ཅར་ལབ་ན་ནམ་རྒྱུན་ང་ཚོ་ཕལ་སྐད་རྒྱབ་ནས་སྐད་བཤད་པ་ནི་ས་ཡིག་རྒྱབ་ཟེར་ཡ་དེ་རེད་བ། ས་ཡིག་ཡི་གེ་ཅིག་བྲིས་ནས་ཡི་གེ་བཏང་མཁན་གྱི་མི་དེ་ང་རང་ཡིན་ད་ཟེར། ད་གནའ་སྔ་མ་ཡིན་ན་གཞུང་འདི་འདྲ་ཡིན་ན་ཐམ་ཀ་རྒྱག་གི་རེད་བ། ཐམ་ཀ་རྒྱག་ཡ་ཡོད་རེད། ཨ་ནི་སོ་སོ་ས་ཡིག་རྒྱག་ཡ་ཡོད་རེད། ད་དེ་འདྲས་བྱེད་ཡ་ཡོད་རེད་བ། དེ་ནང་བཞིན་གྱི་དེ་རིང་སང་ཉིན་ཡང་གུ་གལ་མེལ་དང་དེ་ཚོ་བཏང་དུས་ཡང་སིག་ནེ་ཅར་ཟེར་ནས་སོ་སོ་གི་སྒྲིག་ཡ་ཡོད་རེད་ད། སོ་སོ་ས་ཡིག་སྒྲིག་ཡ་ཡོད་རེད་ལ། ད་གང་ཅི་ག་རེ་ཡིན་ན་སྒྲིག་ཡ་ཡོད་རེད། ད་འདི་ག་འདྲས་རེད་ལབ་ན། ད་ཡིན་ན་ང་རང་ཚོ་ནམ་རྒྱུན་སྔོན་མ་གི་ས་ཡིག་ནང་བཞིན་དེ་འདྲའི་གལ་དགོས་ཡ་ཡོད་མ་རེད། འདི་ག་འདྲ་རེད་ལབ་ན། ད་འདི་ཇི་མེལ་འདུག་ཁ་ཕྱེ་ར། འདི་ཁ་ཕྱེ་དུས་ཙམ་པ་ལ་འདི་གི་ལག་པ་གཡས་ཀྱི་ངོས་ཕྱོགས་ལ་ཡ་ཟུར་དེ་ལ་འདི་སྒོར་སྒོར་ཞིག་འདུག་འདི་ལ་སེ་ཊིང་ཟེར། སེ་ཊིང་ནང་ལ་འགྲོ་དགོས་རེད་ད། སེ་ཊིང་ནང་ལ་འགྲོ་ར་བ། ངས་དང་པོ་སིག་ནེ་ཅར་བེད་སྤྱོད་བཏང་སྟངས་ཆ་ཚང་ཅིག་ངོ་སྤྲོད་ཞུ་གི་ཡིན། ད་སེ་ཊིང་འདི་ལ་མནན་པ་ད་དེ་ལ་འདི་སླེབས་ཀྱི་འདུག See all settings ཟེར་ཞིག་སླེབས་ཀྱི་འདུག་དེ་ལ། འོ་དེ་ལ་མནན་དགོས། ད་འདི་ལ་མནན་པ་ད་ཁྱེད་རང་ཚོ་འདི་གཟིགས་ཀྱི་འདུག་ག་ཟེར་བ་རེད། དེ་ལ་ཇེ་ནེ་རལ་ཟེར་ཞིག་སླེབས་ཀྱི་འདུག་དང་དེ་ཇེ་ནེ་རལ། ད་འདི་ནི་མ་ལེ་བལ་ཟེར་ད་ཨིན་བོག་སི་ཟེར་ད་མི་འདྲ་མང་པོ་ཞེ་ཅིག་སླེབས། ད་འདི་ནང་ནས་ཇེ་ནེ་རལ་གལ་སྲིད་འདུག་མནན་པ་དང་ཇེ་ནེ་རལ་འདི་དང་པོ་ཁོ་རང་ཐོན་ཡོང་དགོས་རེད། གལ་སྲིད་མ་ཐོན་པ་ཡིན་ན་དེ་ལ་མནན་བཞག་ན་འགྲིག་རེད། ཇེ་ནེ་རལ་ལ་མནན། ད་ཇེ་ནེ་རལ་ལ་མནན་ཚར་བའི་རྗེས་ལ་འདི་ནས་མར་འགྲོ་དགོས་རེད། འོག་ལ་མར་འགྲོ། འོག་ལ་མར་འགྲོ་ཚར་བའི་རྗེས་ལ་ཨ་ནི་ག་པར་འདུག་དེ་ཡ། དེ་ཞུ་བ། དེ་འདུག་དེ་ལ་སིག་ནེ་ཅར་ཟེར་དེ་ཐོན་གྱི་འདུག་དེ་ལ་སིག་ནེ་ཅར་ཟེར་ཐོན་གྱི་འདུག་འོ་ད་དེ་ལ་བཟོ་དགོས་པ་རེད། ད་སིག་ནེ་ཅར་བཟོ་དགོས་པ་རེད། ད་ག་འདྲ་འདྲ་བོ་བཟོ་དགོས་པ་རེད། ད་ད་ལྟ་ངས་དེ་གཅིག་བཟོས་བཞག་ཡོད། ང་རང་གིས་གཅིག་བཟོས་བཞག་ཡོད་རེད་བ། དཔེ་མཚོན་འདྲ་བོ་ཅིག་ཡིན། ངེད་ཀྱི་བཟོས་རྒྱུ་དེ་འདི་རེད། ད་ང་རང་གི་ནམ་རྒྱུན་བཟོས་རྒྱུ་དེ་དེ་རེད། ངའི་མིང་དེ་བྲིས་འདུག་ཨ། ཨ་ནི་འདི་ངེད་ཀྱི་ད་འདི་ནང་སིག་ནེ་ཅར་ནམ་རྒྱུན་བཟོས་དུས་ཡོངས་གྲགས་འདྲ་བོ་ག་རེ་ལབ་ན། སོ་སོའི་མིང་། སོ་སོའི་ལས་ཀ་ག་རེ་བྱེད་ཀྱི་ཡོད། དཔེར་ན་ངས་ད་ལྟ་འདི་ལ་Buddhist Philosophy Lecturer བྱས། ཨ་ནི་སོ་སོའི་གི་ཨ་ནི་ག་ལབ་དགོས་རེད། འདི་ལས་ཀ་བྱེད་ས་གི་ད་སློབ་གྲྭ་མཐོ་སློབ་ག་རེ་ཡིན་ན། ད་དཔེར་ན་Dalai Lama Institute for Higher Education། ད་སོ་སོའི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་དེ་འདྲ་བྱས་ཡོད་རེད་ཞུ་ཡ་ཡིན། ད་གལ་སྲིད་ཁྱེད་རང་ཚོ་བཟོས་པ་ཡིན་ན། ངས་དཔེ་མཚོན་ཅིག་ཆེད་དུ་ཡིན་བཟོས་པ་ཡིན། དེ་ལ་Create New ཟེར་ཞིག་འདུག་དེ་འདྲའི་སིག་ནེ་ཅར་གཉིས་གསུམ་དེ་འདྲ་བཟོས་ཡ་ཡོད་རེད། གཉིས་གསུམ་དེ་མི་ཚོ་གིས་ག་རེ་གི་ཆེད་དུ་བཟོ་གི་ཡོད་རེད་ཟེར་ན། པར་སོ་ནལ་གྱི་ཆེད་དུ་ལ། དཔེར་ན་མི་གཉིས་ཡི་གེ་བཏང་རེས་བྱེད་ཀྱི་ཡོད་ན་སོ་སོ་པར་སོ་ནལ་ཆགས་རེད། ད་ལས་ཁུངས་ཀྱི་ཕར་གཞུང་འབྲེལ་གྱི་ཡི་གེ་བཏང་ཡིན་ན་ཁོ་ཡང་དེ་ལས་ཀ་དང་འབྲེལ་བ་ཡོད་པ་ཡིན་ཟིན་པ་ལ། ལས་ཀ་དང་འབྲེལ་བ་ཡོད་པའི་གི་སིག་ནེ་ཅར་བེད་སྤྱོད་བཏང་ཡ་ཅིག་དང་། ཡང་ལས་ཀ་མ་ཡིན་པ་པར་སོ་ནལ་མི་ཕར་ཚུར་སྒེར་གྱི་ཕར་ཚུར་འབྲེལ་བ་བྱེད་དུས་ཡི་གེ་བཏང་ཡ་གི་སིག་ནེ་ཅར་གཉིས་དེ་ལོགས་ཀ་ཆགས་ཡོད་རེད་ད། ད་དཔེར་ན་ཆ་བཞག་ན་ངས་ད་ལྟ་འདི་ལ་མིང་འདི་ལ་སྒང་ལ་བསྟན་འཛིན་ཟེར་ནས་བྲིས་ཡོད་རེད། ངའི་མིང་ད་འདི་མར་བསུབ་བྱས། ངས་འདི་ལ་མིང་ག་རེ་བྲིས་ཡ་ལབ་ན་པར་སོ་ནལ་བྲིས་བཞག་ཡོད། ད་ནམ་རྒྱུན་ངས་པར་སོ་ནལ་དང་ལས་ཀ་གཉིས་གཅིག་པ་ཡོད། འདུག་སེ་བྲིས་བཞག་ཡོད། ད་པར་སོ་ནལ་ལབ་ནས་བྲིས་བཞག་ཡོད། ཡ་ད་འདུག་སེ་རེད། འདི་པར་སོ་ནལ་བྱས། ད་ངས་གསར་པ་ཅིག་བཟོས་པ་ཡིན་ན་དེ་ལ་Create ལབ་ཞིག་འདུག Create New ལབ་དེ་མནན་པ་རེད། ད་དེ་ལ་ངས་ག་རེ་བྲིས་ཡོད་ལབ་Work ལབ་བྲིས། ལས་ཀ་དང་འབྲེལ་བ་ཡོད་པའི་སིག་ནེ་ཅར་བཟོས། ད་དེ་ལ་ངས་བཟོས་ཡ་ཡིན་ན་Create ལབ་དེ་མནན་དགོས་རེད། ད་ལ་མནན། ད་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་དེ་ལ་ཁྱེད་རང་གི་མིང་བྲིས་ད། དེ་ལ་མཐའ་མ་དེ་ལ་ང་ཚོ་ལས་ཀ་ག་རེ་བྱེད་ན། ད་with best wishes། ད་མཐའ་མ་དེ་ལ། With best regards ཟེར་བྱས། འདུག་བྱས། ཨ་ནི་ཁྱེད་རང་གི་མིང་དེ་བྲིས་དགོས་པ་རེད་བ། འདུག་བྱས། ཨི་མེལ་གྱི་མཇུག་མཇུག་དེ་ལ་སིག་ནེ་ཅར་དེ་ཐོན་དགོས་པ་རེད། འོ་འདུག་བྱས། ཨ་ནི་འདི་འོག་ལ་སོ་སོའི་ལས་ཀ་དེ། ལས་ཀ་བྱེད་ཡ་ག་རེ་བྱེད་ཀྱི་ཡོད་ན། དཔེར་ན། སའི་ཁོ་ལོ་ཇི། སའི་ཁོ་ལོ་ཇི། ཨ་ནི་ལེག་ཅ་རར། ད་ངའི་ལས་ཀ་འདི་བྱས། ཨ་ནི་ངའི་མཐོ་སློབ་དེ་མིང་འདི་བྲིས། The Dalai Lama Institute for Higher ཨ་ནི་ Educations འདུག་སེ་བྱས། འགྲིག་སོང་ཨ། ད་གལ་སྲིད་འདིའི་འོག་ལ་ཁྱེད་རང་ཚོ་པར་འདི་འདྲ་བཅུག་ཡ་ཡིན་པ་ཡིན་ན། པར་འདི་འདྲ་བཅུག་ཡ་ཡིན་པ་ཡིན་ན། ཨ་ནི་པར་བཅུག་དུས་ཙམ་པ་ལ་དེ་ལ་འདི་ཅིག་འདུག Insert Image ལབ་དེ་ལ་ཐོན་གྱི་འདུག་ད་ལྟ་དེ་ཡི་གེ་ཞིག་ཐོན་གྱི་འདུག་འོ་ད་དེ་ལ་མནན་མེད། ད་དེ་ལ་མནན་ནས་ཨ་ནི་ཁྱེད་རང་གི་པར་འཚོལ་དགོས་ཡོད་རེད་བ། པར་འཚོལ་སྟངས་དེ་ལ་ད་དེ་གཉིས་འདུག་ཝེབ་སྤྱིར་བཏང་དྲ་རྒྱའི་སྒང་ནས་འཚོལ་ཡ་ཡོད་རེད་ལ། ཡང་སོ་སོ་སྒེར་གྱིས་འཚོལ་ཡ་ཡིན་ན་དེ་ལ་ཨབ་ལོཌ་ཟེར་ཐོན་གྱི་འདུག་སོ་སོ་གློག་ཀླད་ནང་ལ་ཡོད་ན་པར་ཅིག་འདི་བླུག་ཡ་རེད། ད་ཨབ་ལོཌ་ནང་འགྲོ། འདི་བྷྲའུ་སི་ལབ་ཞིག་འདུག་དེ་ལ་མནན། གལ་སྲིད་པར་ཁ་ཐུག་ཚུར་འཐེན་ན་ཡང་འགྲིག་ཌེ་རེག་བྱས་ན་ཡང་འགྲིག་གི་རེད། ད་དཔེར་ན་ངས་པར་འདི་བཞག་གི་ཡིན། ད་འཁོར་ལོ་འདི་བཞག་གི་ཡིན། འཁོར་ལོ་འདི་བཞག་གི། འཁོར་ལོ་འདི་གཅིག་པོ་བཞག་གི་ཡིན། འདུག་སེ་བྱས་ནས། ངས་ནམ་རྒྱུན་འདི་བཞག་གི་ཡོད། ད་པར་འདི་བཅུག་པ་རེད་ད། ད་འདི་ལ་ཨེ་ལའོ་སི་ལབ་བྲིས་པ་རེད། ཡ་ད་འདི་པར་འདི་འཁོར་ལོ་འདི་འོག་ལ་སླེབས་སོང་། ད་འདི་འཁོར་ལོ་འདི་སྒྲིག་དུས་ཙམ་པ་ལ་ཆེ་ཆུང་འདྲ་མ་འདྲ་ཡོད། དེ་ལ་སི་མོལ། མི་ཌི་ཡམ། ལར་ཇི་ལ་བྲིས་དང་ང་སི་མོལ་བཞག་གི་འདུག་སེ་བྱས་ནས་པར་འདི་སི་མོལ་ལ་འདུག་སེ་བཞག་གི་ཡིན་ཞུ། ད་ངས་འདི་སྒྲིག་ཚར་ད། ད་འདི་སྒྲིག་ཚར་དུས་ཙམ་པ་ལ་ཨ་ནི་ག་བྱེད་དགོས་རེད་དུས་ཙམ་པ་ལ་ཨ་ནི་སེབ་ཟེར་བ་ལ་སེབ་ཟེར་ད་དེར་མནན་མེད། སེབ་ཟེར་བྱས་འདུག་སེ་མནན་མེད་རེད་ཞུ་ཡ་ཡིན། ད་གལ་སྲིད་ངེད་ཀྱི་ཨི་མེལ་འདི་གཞུང་འབྲེལ་གྱི་ཡི་གེ་འདྲ་བོ་ཅིག་ཡིན་པ་ཡིན་ན། དཔེར་ན་ངེད་ཀྱི་མཐོ་སློབ་ཀྱི་སློབ་སྤྱི་ལ་ཡི་གེ་བཏང་བ་ཡིན་ན་གཞུང་འབྲེལ་མ་གཏོགས་ངའི་སྒེར་གྱི་དོན་དག་མ་རེད་བ། སློབ་སྤྱི་གི་མཐོ་སློབ་ཀྱི་སློབ་སྤྱི་གི་ཁ་བྱང་གི་མཐོ་སློབ་ཀྱི་ཁ་བྱང་སྒང་ལ་བཏང་བ་ཡིན་ན་གཞུང་འབྲེལ་ཆགས་འགྲོ་གི་ཡོད། དེ་ལ་ཁོ་རང་ཨོ་ཊོ་མེ་ཊིག་ལི་སིག་ནེ་ཅར་འདི་འདྲ་ཐོན་གྱི་རེད་ད་ཟེར་ཡ། དེ། ད་འདི་ནང་ལོགས་ལ་ཟེར་ཡ་ད་དེ་ཐོན་སོང་ཁོ་རང་། ད་ལྟ་འདི་པར་སོ་ནལ་འདི་ཐོན་གྱི་འདུག་ད་ངའི་མཐོ་སློབ་ཀྱི་སློབ་སྤྱི་གི་མིང་འདུག་སེ་བརྒྱབ་པ་རེད། བརྒྱབ་པ་ད་ཁོས་འདི་ཐོན་གྱི་འདུག་ད་འདི་ལ་བཟོ་ཡ་ཡོད་རེད། ད་སོ་སོའི་ངོས་ནས་སིག་ནེ་ཅར་དེ་ཞུ་ཨ། ག་པར་འགྲོ་སོང་། དེ་སིག་ནེ་ཅར་དེ་ལ་དེ་ལ་མནན་མེད་ད་དེ། Insert Signature ལ་དེ་ལ་སླེབས་ཀྱི་འདུག་དེ་སྨྱུ་གུ་བཟོ་ལྟ་བཟོ་འདྲ་ཞིག་དེ་ལ་མནན་དེ་ལ་པར་སོ་ནལ་དང་ཝརཀ་གཉིས་འདུག་ད་ལྟ་པར་སོ་ནལ་ག་བཞག་འདུག་ད་ཝརཀ་ག་ལ་བཞག་ན་ད་གིན་ངས་བཟོས་རྒྱུ་དེ་སླེབས་ཀྱི་རེད། དེ། The best regards བསྟན་འཛིན་སྲིད་ལོ། Psychology Lecturer Dalai Lama དེ་འཁོར་ལོ་དེ་སླེབས་ཀྱི་འདུག་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་སྙིང་རྗེ་མོ་མི་འདུག་ན་འཁོར་ལོ་དེ་ཕར་བསུབ་བཞག་ན་ཡང་འགྲིག་པ་རེད། སྐྱོན་ཁྱད་པར་རྗེས་ལ་ཡང་བཟོ་བཅོས་བཏང་སོང་ནས། ད་སོ་སོའི་གི་ནམ་རྒྱུན་ཡི་གེ་བྲིས་ཡ་ཡིན་ན་ད་ཨིན་ཇིའི་ཡི་གེ་འདྲ་བོ་ཞིག་བྲིས་ཡ་ཡིན་པ་ཡིན་ན་ཨ་ནི་ད་གིན་འདི་ཆུང་བ་བཞག་ད་ཆེ་བཟོས་ཡ་སོ་སོ་གི་ཆེ་བཟོས་ཡ་ལར་ཇི་ག་ལ་བཞག་ཨ་ནི་Dear ར། ཨ་ནི་ Respected ཨ་ནི་ Doctor ད་ང་ཚོ་མཐོ་སློབ་ཀྱི་སློབ་སྤྱི་གི་མཚན་ལ་ཡ་པ་སངས་ལགས་ལབ་ཁ་བྱེད་ར། འོ་ད་འདུག་སེ་བྱས་ནས་བཟོས། འདི་བར་ད་སོ་སོ་གི་ལས་ཀ་ཡི་གེ་ག་རེ་བྲིས་ཡ་ཡིན་ན་ད་དོན་དག་ག་རེ་འགྲེལ་བཤད་རྒྱག་ཡ་ཡིན་ན་ད་ཁོ་ག་རེ་ཆེད་དུ་ད་འདུག་སེ་ཡི་གེ་བརྒྱབ་ནས་མཐའ་མ་དེ་ལ་མཇུག་སྡོམ་དེ་ལ་ཁོ་རང་དེ་ The best wishes གཅིག་ཐོན་གྱི་འདུག་དེ་རང་འཇགས་བཞག་ཡ་རེད། ཁོ་རང་ཨོ་ཊོ་མེ་ཊིག་ཐོན་གྱི་འདུག་ཡིན་ནའི་ངས་འདི་ད་ལྟ་ཏོག་ཙམ་ཅིག་འདི་བྱས་ཏོག་ཙམ་ཞུ་བ། ཡི་གེ་འདི་ཡིག་གཟུགས་འདི་བཟོ་བཅོས་རྒྱག་དགོས་འདུག་ད་ལྟ་འདི་ཡིག་གཟུགས་འདི་ཆུང་དྲགས་འདུག་ཆེ་ཏོག་ཙམ་ལར་ཇི་ག་ལ་བཞག་ན་འགྲིག་གི་འདུག་ད་འདི་བྱས་ད་ངས་འདི་ད་ལྟ་རང་འཇགས་འགྲོ། འདི་འདི་ན་བཞག་དེ་སེ་ཊིང་ནང་ལ་འགྲོ། ད་ལྟ་སིག་ནེ་ཅར་དེ་ག་པར་འདུག་རང་འཇགས་སིག་ནེ་ཅར་དེ་ལ་འགྲོ་ར་བ། དེ་ཝརཀ་དེ་ནང་འགྲོ། དེ་ནང་ལ་འགྲོ་ནས་ངས་འདི་ཡི་གེ་ཞིག་འདུག་བ། དེ་པར་འདི་སའི་ཛི་འདི་བྱས་པར་འདི་ཡི་གེ་འདི་ཡར་སླེབས་དགོས་འདུག་འདིར་བྱས་ད་འདུག་བཞག་ཡ་རེད་ད་ངས། ཨ་ལས་འདི་མཉམ་དུ་ཡོང་གི་མི་འདུག་འདུག་བྱེད་དུས་ཙམ་པ་ལ་ཡ་འདུག་བྱས། ཨ་ནི་བ་ལ་བྱས། ད་འདི་ཡི་གེ་ཞིག་འདུག་བ། འདི་ཆེར་བཏང་འདུག་ཆེར་བཏང་དུས་འདི་ནས་འདི་བར་དུ་ལ་འདུག་སེ་རྟགས་བརྒྱབ་ཡི་གེ་འདི། ཨ་ནི་སོ་སོ་ཡི་དེ་ལ་ཆེ་ཡ་ག་རེ་དགོས། དཔེ་ཆེན་པོ་ནོར་མལ་སའིཛ་དེ་རང་འཇགས་བཞག་འདུག་ཆེན་པོ་དེ་ལཱརྗ་ཟེར། ད་ངས་ལཱརྗ་བཞག་གི་ཡིན་ད། ང་ནམ་རྒྱུན་མང་ཆེ་ལཱརྗ་ལ་འདོད་པ་ཡོད། ད་རང་འཇགས་མི་གི་འོག་ལ་འགྲོ་ནས་སེབ་བྱེད་དགོས་དེ། སེབ་ཅེན་ཇི་ལབ་ཡ་དེ། དེ་ནས། ད་གཟིགས་ཨ། ད་ད་ལྟ་ངས་ཡི་གེ་བྲིས་བསྡད་རྒྱུ་དེ་རང་འཇགས་དེ་ལ་ཡི་གེ་དེ་ཆེན་པོ་ཆགས་འོང་དེ། དེ་ཞུ་ཨ། ད་ངས་མགོ་ནས་ཅིག་བྲིས་རོགས་ཨ། དེ། ད་ཡི་གེ་སླེབས་སོང་ཨ། ད་དེ་ལ་སིག་ནེ་ཅར་དེ་བྱས་ཝརཀ་ཤར་ད། དེ་ཆེ་ཡ་དེ་སླེབས་སོང་། སླེབས་སོང་། ད་ངས་མཐོ་སློབ་ཀྱི་སློབ་སྤྱི། ད་དེ་ཡི་གེ་དེ་ཆེ་ཡ་བཞག་སོ་སོ་ཏེས། ཨ་ནི་ཌིར། ཨ་ནི་ཡང་ན་རེས་པེག་ཊེཌ་རོ་ཁ་ཐུག་ག་ར། རེས་པེག་ཊེཌ། ཨ་ནི་ཌོག་ཊར། ཨ་ནི་པ་སངས་ལགས། ད་སོ་སོའི་ཡི་གེ་བྲིས། ད་དེ་ག་རེ་ཡིན་ན་ད་ཡི་གེ་དེ་སོ་སོའི་ད་ངས་ད་ཚོད་ཚོད་སོ་སོས་བྲིས་བཞག་གིན་ད། ད་ཅིག་ཡི་གེ་དེ་ག་རེ་ཡིན་ད་དེ་ནི་མ་ཅིག་སོ་སོའི་ལས་ཀ་ག་རེ་ཡིན་ན་ཡི་གེ་ཅིག་མར་བྲིས་ནས་བཏང་ཡ་རེད་ད། ད་བ་དེ་མཇུག་དེ་ལ་ང་ཚོ་དབྱིན་ཇི་ཡི་གེ་བྲིས་དུས་with best regard ལབ་ཤི་ཏོ་བསྟན་འཛིན་སྲིད་བློན་མིང་ཅིག་ཡོད་རེད། ད་འདི་གའི་དེ་ཚང་མ་ཁོ་ཨོ་ཊོ་མེ་ཊིག་ལི་ཐོན་འོང་དོ། འོ་ད་འདུག་སེ་ནས་བཞག་སྟངས་འདྲ་བོ་ཅིག་འདི་འདྲ་བཞག་ཡ་ཡོད་རེད། ད་འདི་ལ་སིག་ནེ་ཅར་ལབ་པ། ཡང་སོ་སོའི་གི་སའིན་བྲིས་ནས་སའིན་བརྒྱབ་ནས་བཞག་ཡ་ཡོད། འདི་བར་དུ་དེ་ལ་སའིན་བཅུག་བྱས། ཨ་ནི་སོ་སོ་སའིན་བཅུག་ནས་བཞག་ཡ་ཡོད་རེད་ཅེས་ཞུ་ཡ། ད་འདི་ངས་ཡི་གེ་འདི་དག་དེ་ནས་འདི་བར་དུ་སོ་སོས་དག་གང་བྱུང་མང་བྱུང་བྲིས་བཞག་ད་མ་འོངས་པ་སོ་སོས་བྲིས་དུས་འདུག་སེ་བྱས་ནས་བྲིས་ནས་སིག་ནེ་ཅར་འདི་ཁོ་རང་ཨོ་ཊོ་མེ་ཊིག་ཐོན་ཡ་ཅིག་འོ་འདི་འདྲའི་བཟོ་ཡ་ཡོད་རེད་ཟེར། ད་འདི་སིག་ནེ་ཅར་དང་འབྲེལ་བ་ཡོད་ཡ་གི་ད་གལ་ཆེན་པོ་འདྲ་གཅིག་བྱས། ད་གཉིས་པ་འདི་འདི་འདྲ་ཡོད་རེད། ད་ད་གིན་ངས་འདི་ཨ་ནི་ཝོ་ཀེ་ཤན་རེ་སི་པོན་ཌར་ཟེར་ཅིག་ཤེས་སོང་། ད་ཁ་པར་ཅིག་སླེབས། དེ་ཡ་ཁ་པར་ཅིག་སླེབས། ཁ་པར་ཅིག་སླེབས། འོ་ད་ཡོད་ཤོག་ཁ་པར། ད་ཝོ་ཀེ་ཤན་རེ་སི་པོན་ཌར་ལབ་ཡ་འདི་ག་རེ་ལབ་པ་རེད་ལབ་ན། ཁྱེད་རང་ཨ་ནི་ད་བདུན་ཕྲག་གཅིག་གི་རིང་ལ་ཡ་གུང་སེང་ཕྱིན་རེད། མི་གཅིག་གིས་ཨི་མེལ་བཏང་བ་ཡིན་ན་ཁྱེད་རང་ལན་རྒྱབ་ཐུབ་ཀྱི་མ་རེད་བ། གུང་སེང་ག་དུས་སྐྱིད་པོ་བཏང་བསྡད་དུས་ལན་རྒྱབ་ཐུབ་ཀྱི་མ་རེད་བ། བྱས་ཙང་ད་ང་ཏ་རིག་འདི་ནས་འདི་བར་དུ་ལ་གུང་སེང་ལ་འགྲོ་གི་ཡོད་ད། ཨ་ནི་གལ་སྲིད་གལ་ཆེན་པོ་འདི་འདྲའི་མ་ཡིན་ན་ཨ་ནི་འདི་རྗེས་ལ་ང་ལ་འབྲེལ་བ་བྱེད་ཤོག་ཡང་ན་ཁྱེད་རང་གིས་ཡི་གེ་བཏང་ཚར་རྒྱུ་འདི་ལ་ངས་ལན་འདི་ཨ་ནི་ང་གུང་སེང་ནས་ཏ་རིག་ཚུར་འདི་འདྲ་ཅིག་ལ་ཚུར་འབྱོར་གི་འབྱོར་ཚར་ནས་ངས་ཡི་གེ་འདི་ལ་ཨ་ནི་ག་ལབ་དགོས་རེད། ཡིག་ལན་བཏང་གི་ཡིན་ད་ཟེར་ནས་འདུག་ཟེར་ནས་སོ་སོའི་ངོས་ནས་སྒྲིག་བཞག་ཡ་རེད། ད་གུ་གལ་ནང་སྒྲིག་བཞག་ཡ་རེད། ད་འདི་སྒྲིག་ཡ་འདི་ཡང་ག་བ་ལ་འགྲོ་དགོས་རེད་ཟེར་ན་འདི་རང་འཇགས་འགྲོ་དགོས་རེད། སེ་ཊིང་ཟེར་དེ་ལ་རང་འཇགས་འགྲོ་ཡ་བྱས། སེ་ཊིང་ནང་འཛུལ་དུས་ད་འདི་See all setting ལབ་ཞིག་འདུག་དེ་ལ་རང་འཇགས་ནེམ་ཡ་རེད། དེ་ནེམ་ནས་ཨ་ནི་འདིའི་འོག་འོག་དེ་ལ་ད་གིན་སིག་ནེ་ཅར་འགྲོ་ས་ཞིག་འདུག་དེ་སིག་ནེ་ཅར་ད་གིན་འདི་ཡིན་པ། ད་འདིའི་འོག་འོག་དེ་ལ་ཝོ་ཀེ་ཤན་རེ་སི་པོན་ཌར་ལབ་ཞིག་སླེབས་འདུག་འོ་ད་འདི་རེད། ད་འདི་ལ་ཝོ་ཀེ་ཤན་རེ་སི་པོན་ཌར་དེ་ལ་སླེབས་དུས་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། དེ་ལ་དང་པོ་ཝོ་ཀེ་ཤན་རེ་སི་པོན་ཌར་དེ་ཨོཕ་ག་བཞག་ཡོད་རེད། ད་གུ་གལ་གྱིས་ད་ང་ཚོ་ཨོན་བྱེད་དགོས་རེད། ད་ཨོན་བྱེད་དགོས་རེད། ཡ་ད་འདུག་སེ་བྱས་ཨོན་བྱས། ཨོན་བྱས་ནས་ད་དཔེ་མཚོན་འདྲ་བོ་ཅིག་རེད། ད་ངས་དཔེ་མཚོན་རང་བྱས་ཞུ་གི་ཡོད། དཔེར་ན། ཡ་ད་འདུག་སེ་བྱས་ནས། དེ་རིང་ཏ་རིག་ག་རེ་ཟེར་ལབ་པ་ཡིན་ན་དེ་རིང་ཏ་རིག་19་རེད། རེས་གཟའ་ཉི་མ་རེད། ད་སང་ཉིན་ཏ་རིག་20་ནས་བཟུང་ནས་ཁྱེད་རང་ལས་ཁུངས་ལ་སླེབས་ཀྱི་ཡོད་མ་རེད། ཨ་ནི་རྗེས་མ་གི་གཟའ་སྤེན་པ་ཡང་ན་གཟའ་ཉི་མ་བར་དུ་ཏ་རིག་26་བར་དུ་རེད། རྗེས་མ་གི་གཟའ་ཉི་ཏ་རིག་26་དེ་20 21 22 23 24 25 26་བར་དུ་རེད། 26་བར་དུ་ལ་ཁྱེད་རང་གུང་སེང་ལ་འགྲོ་གི་ཡོད་ན། ཨ་ནི་26་27་གི་རྗེས་ལ་ང་ལས་ཁུངས་ལ་ཚུར་སླེབས་ཀྱི་ཡོད། ཨ་ནི་ངས་ཡིག་ལན་སྤྲད་ཀྱི་ཡིན་ཟེར། ད་འདི་འགྲིག་ཡ་རེད་ད། ད་འདི་ག་འདྲས་འབྲི་དགོས་རེད་ཟེར་དུས་ཙམ་པ་ད་དེ་ལ་འགྲོ། དེ་ལ་འདི་བྲིས་དོ། ཨོག་ཊོ་བར་གཅིག་འདུག་ད་འདི་སོ་སོས་ཀྱི་བཟོས་ཡ་རེད། ད་སང་ཉིན་ཏ་རིག་20་བཟོས། ལཱསི་ཌེ་ལབ་དུས་ག་དུས་རེད་ལབ་དུས་ཙམ་པ་ལ་རྗེས་མ་གི་ཏ་རིག་27། 26་བར་དུ། 26་བར་དུ་གཟའ་ཉི་མ་བར་ད་འདུག་སེ་འགྲིག་ཚར། ད་དེ་ལ་ཁྱེད་རང་གིས་ཡིག་ལན་ཞིག་བཞག་དགོས་རེད་བ། ད་འདི་ངས་དེ་གཅིག་བཟོས་བཞག་ཡོད་རེད་བ། ཨ་ནི་འདི་བཟོས་རྒྱུ་དེ་ཚུར་བཤུས་བཞག་གི་བྲིས་མ་དགོས་པ་བྱས། བཟོས་རྒྱུ་དེ་ཚུར་བཤུས་བཞག་ན་སྟབས་བདེ་ཤོས་རེད། འདིར་ད། ཡ་ད་འདི་འདི་འདྲ་བྱས། ད་སབ་ཇེཀ་འདི་རེད་བ། ད་འདི་ངས་འདི་བཤུས་ཡ་རེད། ད་འདི། Out of office ལ་སབ་ཇེཀ་འདི་འདི་བཟོས། འདི་ངས་འདི་བཤུས་བཞག་པ་རེད་བ། དེ་ལ་subject དེ་ག་out of office ད་ང་ཨོ་ཕིས་ལ་མེད། གུང་སེང་ལ་འགྲོ་གི་ཡོད་ཟེར་དེ་བྱས། འདི་བ་ལ་ལན་འདི་ག་རེ་བྲིས་དགོས་རེད་ཟེར་ན་ལན་འདི་འདི་ནས་ཞུས་བཞག་ངས། དཔེ་མཚོན་རོགས་ད་དཔེ་མཚོན་ཙམ་ཡིན་དུས་ཙམ་པ་ལ་ལན་འདི་ངས་འདི་ནས་དེ་ཞུས་བཞག་གིན་ད། འོ་འདུག་སེ་རེད། ད་འདུག་སེ་བྱས། འདུག་སེ་བྱས་ནས་བྲིས། ཨ་ནི། དེ་ལ་བྲིས་བཞག་རེད་ད། ད་འདི་ཡིག་གཟུགས་འདི་ཆེན་པོ་ཞུ་འདུག་ད་ཡིག་གཟུགས་འདི་ཆུང་ཆུང་བཟོ་ངས། འདུག་སེ་བྱས། ཨ་ནི་དེ་ལ་large དེ་བཟོས། ཡ་ད་འདི་ཡི་གེ་འདི་བྲིས་ཚར་ངས། ཡ་ད་འདི་བྱས། འོ་འདི་བཟོས། ད་དེ་ལ་ངས་འདི་ག་རེ་ལབ་ཡིན་ན། ཁྱེད་རང་གིས་ང་ལ་ཡི་གེ་བཏང་བ་འདི་ཐུགས་རྗེ་ཆེ། ད་ལྟ་ང་ལས་ཁུངས་ལ་མེད། ཨ་ནི་ང་ཚུར་ཏ་རིག་ད་26གི་འདི་འབྱོར་གི་ཡོད་ལབ་རེད་བ། འདི་བྲིས་བཞག་ངས། ཡ། ཏ་རིག་26གི་October 2025དེ་ལ་ང་འབྱོར་གི་ཡོད། འདི་བར་དུ་ལ་ཡ་ཨ་ནི་ངའི་གི་ཨི་མེལ་དེ་བཀག་བཞག་ཡོད། འདི་བར་དུ་དེ་ང་ཨི་མེལ་ལེན་གལ་ཆེན་མེད། གལ་སྲིད་ཁྱེད་རང་ཛ་དྲག་བྱས་པ་ཡིན་ན་ངའི་ཁ་པར་ཨང་གྲངས་སྤྲད་བཞག་ཡོད། ཁ་པར་ཨང་གྲངས་འདི་ག་ལ་ང་འབྲེལ་བ་བྱེད་རོགས་གྱིས། འོ་འདུག་སེ་ལབ་ནས་ངས་ལན་འདི་བྲིས། ད་འདི་ནས་འདི་བ་ལ་ཨ་ནི་འདི་བ་ལ་only send a response to people in my contacts ཟེར་དོ། གལ་སྲིད་མི་གཅིག་གིས་ཁྱེད་རང་ལ་ཨི་མེལ་བཏང་གི་ཡོད་པ་ད་དེ་འདྲ་ཡིན་ན་ཕར་ལན་རྒྱག་གི་རེད། ཡང་ཀམ་པ་ནི་ཡི་གེ་དེ་འདྲ་སླེབས་ཀྱི་ཡོད་ན་དེ་ལ་ལན་རྒྱག་དགོས་ཡ་གལ་ཡོད་མ་རེད་བ། འདི་ཡིན་གཅིག་མིན་གཅིག་ཊིག་རྟགས་དེ་རྒྱག་དགོས་རེད། ཨ་ནི་འདི་ལ་save change ལབ་ཡ་ཞིག་འདུག save changes ཟེར་འདི་ག་ལ་མནན་པ་ཡིན་ན། ད་མི་གཅིག་གིས་ང་ལ་ཨི་མེལ་བཏང་པ་ཡིན་ན། དུས་ཚོད་འདི་ལ་ཨི་མེལ་བཏང་པ་ཡིན་ན་མི་དེ་ལ་automatically ལན་སླེབས་འགྲོ་རེད་ད། ལན་ག་རེ་སླེབས་ཀྱི་རེད་ལབ་ན་ཡི་གེ་འདི་སླེབས་འགྲོ། ངའི་ཡི་གེ་འདི། ང་ཨ་ནི་འདི་ཡི་གེ་ཞིག་འདུག་བ། འདི་མི་དེ་ལ་ཡི་གེ་automatically Google གིས་ཕར་བཏང་ཤག་འོ་ད་འདི་བཟོ་ཡ་དེ་དེ་རེད་ཟེར་ཞུ་ཡ་ཡིན། ད་ངས་གི་མི་གཅིག་གིས་ང་ལ་ཡི་གེ་བཏང་བ་དང་ལམ་སང་ཡིག་ལན་འདི་སླེབས་འགྲོ་རེད་ད་Google གིས། Hello, thank you for your message. I am currently out of the office and will return on the 26th October 2025. And during this time, I have limited access to email. ད་ཨི་མེལ་ལ་access མེད། ཨ་ནི་གལ་སྲིད་ཁྱེད་རང་ཛ་དྲག་ཡིན་ན་ཕོན་ནམ་བར་ཅིག་སྤྲད་ཡོད། འདི་སྒང་ལ་ཡི་གེ་འབྲེལ་བ་བྱེད་རོགས་གྱིས་ཟེར། དེ་འདྲ་དེ་འདྲ་ཛ་དྲག་མེད་ན་མ་བྱེད་རོགས་གྱིས། ང་གུང་སེང་སྐྱིད་པོ་བཏང་སྡོད་དུས་བར་ཆད་མ་བཏང་ཟེར་ཡ་འདྲ་བོ་ཞིག་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་སོ་སོས་བསྒྲིགས་ནས་འདུག་སེ་སྒྲིག་ཡ་ཡོད་རེད་ཟེར། ད་ང་སྒྲིག་གི་མེད་ད། ག་ལ་ང་ད་གུང་སེང་འགྲོ་དུས་ཆེན་མེད་ཙང་ངས་འདི་ཁྱེད་རང་ཚོ་ལ་ལབ་པས། ད་འདི་ལ་save change བྱས་ན་ད་འདི་འགྲིག་རེད། ཨ་ནི་ཁོ་ཏ་རིག་26བར་དུ་བསྡད་ཀྱི་རེད། ཏ་རིག་27ཁོ་རང་ཡང་རང་འཇགས་འདི་ད་གིན་འདི་on འདི་ང་རང་on བྱེད་རྒྱུ་འདི་off ལ་རང་འཇགས་ཆགས་འགྲོ་གི་རེད། Google གིས་off བཟོས་བཞག་རེད། འདི་འགྲོ་སྟངས་འདྲ་བོ་འདི་འདུག་སེ་རེད་ཅེས་ཞུ་ཡ། འདི་ཁྱེད་རང་གིས་བཟོ་དགོས་ཡ་གལ་ཡོད་མ་རེད། འོ་འདི་རེད། ད་འདི་བཟོ་སྟངས་འདི་འདུག་སེ་རེད་ཟེར། ད་འདི་ལ་ག་རེ་ལབ་དགོས་རེད་ཟེར་ན་occasion responder ཟེར་འདི་གཅིག་འདི་བྱས། འདི་འགྲིག་པ་བྱས། ད་གསུམ་པ་འདི་ལ་ངས་ཁྱེད་རང་ཚོ་ལ་ཞུ་དགོས་ཡ་འདི་ག་རེ་ལབ་ན་label ཟེར་དེ། ད་label ལབ་ཡ་འདི་ལས་སླ་པོ་ཞེ་པོ་ཅིག་རེད་ད། label འདི་གལ་ཆེན་པོ་ཞེ་པོ་རེད། label ལབ་ཡ་འདི་ག་རེ་ལབ་ན། འདི་ངས་འདི་ལ་label ཟེར་དེ་ལག་པ་གཡོན་ངོས་ཕྱོགས་ལ་ཐོན་གྱི་ད་label ཟེར་ཅིག་འདི་ལ་ངས་ཀྱི་འདི་ལ་more ལབ་ཡ་ནས་འདི་ལ་སྡེ་ཚན་གསུམ་སླེབས་འདུག་ཁྱེད་རང་ཚོ་གཟིགས་དང་། སྡེ་ཚན་གསུམ་སླེབས་རེད། དང་པོ་འདི་personal ལབ་ཀྱི་འདུག་གཉིས་པ་འདི་སྒང་འདི་ལ་work ཟེར་སླེབས་ཀྱི་འདུག others བྱས་work བྱས་personal བྱས་receipt ལབ་བྱས་གསུམ་སླེབས་ཀྱི་འདུག་ངས་འདི་ལ་གསུམ་བཟོས། ད་ཁྱེད་རང་ཚོ་personal ལབ་ཡ་འདི་work ལབ་ཡ་འདི་དཔེར་ན་མཐོ་སློབ་ཀྱི་ཨ་ནི་ཡི་གེ་འདྲ་བོ་ཅིག་དང་གཞུང་འབྲེལ་གྱི་ཡི་གེ་ད་ནམ་རྒྱུན་འབྲེལ་བ་བྱས་ཚང་མ་འདི་ནང་སླེབས་བཟོ་དགོས་རེད། རྗེས་མ་ཁྱེད་རང་work ལ་ཨ་ནི་དཔེར་ན་དེ་ལ་ངས་ཡི་གེ་ག་ཚོད་སླེབས་ཡོད་ན་ཚང་མ་ལོ་འདི་work གཞུང་འབྲེལ་གྱི་ཡི་གེ་བྱས་ན་work ནང་སླེབས་བསྡད་རེད། ཨ་ནི་personal ཡིན་ན་སོ་སོ་གི་ཕ་མ། སོ་སོ་གི་གྲོགས་པོ་གྲོགས་མོ་འདི་འདྲའི་ཡི་གེ་བཏང་རྒྱུ་འདི་personal བཟོས་ན་འདི་ནང་འཛུལ་འགྲོ་རེད། དེ་མ་ཡིན་པ་ཚང་མ་ག་བ་ཡོད་རེད། others ནང་སླེབས་འགྲོ་རེད། others ལབ་ན་འདྲ་ཡང་others དེ་འདྲ་གང་ཡང་མ་བཞག་པ་ཅིག་འདུག་བཞག་ན་འགྲིག་གི་ཡོད་རེད་ཅེས་ཞུ་ཡ་ཡིན། འདི་དཔེར་ན་ག་འདྲས་ཅིག་བཟོ་དགོས་རེད། དཔེར་ན་ངས་འདི་ལ་ཨི་མེལ་ཁ་ཤས་ཅིག་འདི་ལ་འདུག་བ། འདི་ངས་ཀྱི་ད་ར་ཞོགས་ཀྱི་ཕོན་པེ་ནས་མི་ལ་པེ་ཤ་སྤྲད་རྒྱུ་རེད། ད་ཞོགས་ཀའི་ཁྲོམ་ལ་ཕྱིན་བྱས་སྒོར་མོ་60སྤྲད། སྒོར་མོ་250། ད་འདི་བེང་ག་ཅིག་རེད་བ། བེང་གི་རི་སིཊ་རེད། ད་འདི་གལ་སྲིད་རྗེས་མ་Axis Bank གི་alert གི་message ཚང་མ་ང་རི་སིཊ་ནང་ལ་སླེབས་དགོས་ཀྱི་ཡོད་ལ། འདི་རི་སིཊ་ལ་ཞིག་འདུག་བ། དེ་གསུམ་པ་དེ་ལ་རི་སིཊ་ནང་སླེབས་དགོས་ཀྱི་ཡོད་ལ་བཟོ་དགོས་ཀྱི་ཡོད་ན། ཨ་ནི་དེ་ལ་ནེམ་ཡ་རེད་དེ། དེ་ལ་ནེམ། འདི་ཁོ་རང་འདི་ག་ལ་འདུག་བཞག་ཀ་ས་ད་འདི་དེ་བཞག་ཨ་ནི་ལག་པ་གཡོན་པ་གི་right click ཟེར་གི་འདུག་འདི་ནེམ། འདི་ནེམ་པ་ད་འདི་བ་དེ་ལ་ལེ་བལ་ལ་སླེབས་འདུག་དེ། Label S ལབ་ཤིག་སླེབས་འདུག་ད་དེ་ད་ངས་པར་དེ་ཕར་བཞག་དེ། Label S ལབ་ཤིག་སླེབས་འདུག་འོ་ད་འདི་ནང་ལོགས་རི་སིཊ་ལབ་ཡ་དེ་ནས་མེད་དེ། དེ་ལ་རི་སིཊ་མནན་པ་ད་འདིའི་མེལ་དེ་ག་བ་ལ་འཛུལ་འགྲོ་རེད། ཕ་གི་རི་སིཊ་ནང་ལ་འཛུལ་འགྲོ་རེད། འོ་རང་བཞིན་གྱི་དེ་ལ་ཨེ་པ་ལའི་ལབ་ནས་ཚར། ད་འདི་འགྲོ་སོང་། ད་འདི་རི་སིཊ་ནང་འཛུལ་ཏེ། མེལ་འདི་རི་སིཊ། ད་རི་སིཊ་ནང་ལོགས་ལ་མེལ་གཅིག་སླེབས་སོང་སྟེ། ངས་ད་ལྟ་ཁོ་འདི་ནང་བཅུག་སོང་། རྗེས་མ་ནས་ཨེག་སིས་བེང་གི་ཡི་གེ་ག་ཚོད་ཅིག་སླེབས་པ་ཡིན་ན་ང་ལ་ཚང་མ་རི་སིཊ་ནང་སླེབས་འགྲོ། རི་སིཊ་ནས་ཁ་ཕྱེ། ད་ད་ལྟ་འདི་གཅིག་ཆགས། ད་འདི་ཚོ་ཚང་མ་རི་སིཊ་ནང་བཟོས་བཞག་ན་རྗེས་མ་ཁོ་རི་སིཊ་ནང་། ད་གཞུང་འབྲེལ་གྱི་ལས་ཀ་ཚང་མ། དཔེར་ན་ངས་མཐོ་སློབ་ཀྱི་ཡི་གེ་བཏང་གི་ཡོད་ན་འདྲ། སྡེ་ཚན་གྱི་ཡི་གེ་བཏང་གི་ཡོད་ན་འདྲ། ཡང་མཐོ་སློབ་གཞན་དག་གིས་ང་ལ་འབྲེལ་བ་བྱེད་ཀྱི་ཡོད་པ་བྱས། འདིའི་ཡི་གེ་འདི་ཚང་མ་ག་བ་ལ་འགྲོ་གི་རེད། ཝརཀ་ནང་ལ་ཚུད་འགྲོ་གི་རེད། ད་ནམ་རྒྱུན་ཝརཀ་ཟེར་དེ་ནང་ལ་ཚུད་འགྲོ་བ་བྱས། འདི་སྡེ་ཚན་བཟོས་ནས་དང་པོ་ནས་བཞག་བཞག་ཡོད་ན། རྗེས་མ་ནས་ལས་ཀ་བྱེད་ཕྱོགས་ཀྱི་ཐད་ལ་དཔེ་ལས་སླ་བ་རེད། ད་དང་པོ་སྔོན་ལ་འདུག་ལྟ་བ་དང་ལས་ཀ་ཟེར་དེ་གལ་ཆེན་པོ་ཡིན་ཙང་ཝརཀ་ནང་ལོགས་ལ་ཨ་ནི་ཡི་གེ་གལ་ཆེ་བ་སླེབས་འདུག་སླེབས་མི་འདུག་ལྟ་ཡ་རེད་དང་པོ། ཨ་ནི་འདི་ནས་པར་སོ་ནལ་ལ་གལ་ཆེན་པོ་སླེབས་འདུག་ལ། དེ་མ་ཡིན་པ་དེ་ཚོ་ཆོ་གལ་ཡོད་མ་རེད། ནི་གཡུག་བཞག་ན་འགྲིག་པ། སོ་སོས་ཁ་ཐུག་ཁ་ཐུག་མེད་པ་བཟོས་ཌི་ལིཊ་བཏང་བཞག་ན་འགྲིག་པ། ད་མཐོ་སློབ་དང་དེ་འདྲའི་འབྲེལ་བ་ཡོད། ཡང་ཨི་མེལ་གསར་བ་དེ་འདྲ་ན་ཡང་མཐོ་སློབ་གསར་བ་དེ་འདྲའི་ཡི་གེ་དེ་འདྲ་སླེབས་འདུག་ན་ཡང་འདི་ཝརཀ་དང་འབྲེལ་བ་ཡོད་པ་ཡིན་ཙང་ཝརཀ་ནང་ལ་ཕར་བཅུག་གི་བཅུག་གི་བཅུག་གི་བྱེད་དགོས་སོ་སོ་ངོས། འདུག་བྱས་པ་ཡིན་ན་མ་འོངས་པ་ལ་ཨི་མེལ་གྱི་ལས་ཀ་བྱེད་ཕྱོགས་དེ་ཚོ་དཔེ་སྟབས་བདེ་བོ་ཡོང་གི་རེད། ད་དེ་རིང་ངས་ཨི་མེལ་གྱི་ལས་ཀ་བྱེད་སྟངས་ཀྱི་སྐོར་ལ་མི་འདྲ་བ་དེ་འདྲ་གསུམ་འདི་ནང་ལ་འགྲེལ་བཤད་ཞུས་ཡོད། ད་གལ་སྲིད་ལེ་བལ་ལབ་ཡ་དེ་བཟོས་ད་བཟོས་ན་འདི་ནས་བཟོས་ན་འགྲིག་གི་རེད། དེ་ལེ་བལ་ཁོ་རང་གི་ཚིག་ལ་རྟགས་ཤིག་འདུག་བ། དེ་སྡོམ་རྟགས་ཀྱི་རྟགས་ཤིག་འདུག་འདི་ནས་བཟོས་ན་ཡང་འགྲིག་གི་རེད། ཡང་འདི་ནས་མ་བཟོས་པ་ཡིན་ན་འདི་ནས་བཟོས་ན་འགྲིག་སེ་ཊིང་ནང་ལ་འགྲོ། དེ་See all setting རང་འཇགས་བྱས། དེ་ལ་ལེ་བལ་ལབ་ཤིག་སླེབས་འདུག་འོ་ད་དེ་ལ་འགྲོ། འདི་ནས་བཟོས་ན་ད་འདིའི་ནང་ལོགས་ལ་ཁོ་རང་གི་སྤྱིར་བཏང་སྡེ་ཚན་མི་འདྲ་བ་མང་པོ་ཞིག་སྤྲད་འདུག་སྡེ་ཚན་མང་པོ་ཞིག་སྤྲད་འདུག་འདི་ནང་འདི་ནས་བཟོས་ན་ཁོ་རང་གི་དང་པོ་ནས་ཡོད་པ་རེད། ད་འདི་ཤོ་བྱས་པ་ཡིན་ན་ཤོ་ལབ་ན་ཕ་གིར་ཐོན་གྱི་རེད། ཤོ་མ་བྱས་པ་ཡིན་ན་ངས་ཀྱི་བཟོས་རྒྱུ་དེ་དེ་རེད། ད་ད་ལྟ་ངས་ཀྱི་བཟོས་རྒྱུ་དེ་འོག་ལ་ཅིག་ཡོང་གི་འདུག་འོག་ལ་ཅིག་སླེབས་བསྡད་འདུག་འོ་ད་འདི་རེད། དེར་ངས་བཟོས་བཞག་རྒྱུ་དེ་སོ་སོ་རང་གི་བཟོས་རྒྱུ་རེད། དེར། Others, Personal, Receipt, Work ལ་གསུམ་འདི་ངས་བཟོས་རྒྱུ་རེད། ད་འདི་མ་ཡིན་པའི་གལ་སྲིད་ཁྱེད་རང་ཚོ་ཚོང་པ་ཡིན་ན་ཨ་ནི་ཚོང་དང་འབྲེལ་བ་ཡོད་པའི་གི་ད་དཔེར་ན་མར་ཀེ་ཊིང་རོ། མར་ཀེ་ཊིང་ལ་བྱེད། ཡང་ན་ཤོ་པིང་ཟེར། ད་འདི་གི་ཡང་སོ་སོའི་ཀམ་པ་ནི་དང་འདི་ཚོ་འབྲེལ་བ་ཡོད་རྒྱུ་ཨི་མེལ་ཚང་མ་དེ་བཟོས་ན་ཀྲི་ཨེཊ་ལབ་བཟོས་ན་དེ་ལ་སླེབས་འགྲོ། འདི་ཨི་མེལ་ཚང་མ་འདི་ནང་ལ་བཅུག་ཡ་བཟོས་བཞག་ན་རྗེས་མ་ཀློག་བདེ་བོ་ཞེ་པོ་ཆགས་ཀྱི་རེད། ད་ཚོང་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་ད་སོ་སོའི་ངོས་ནས་བཟོས་ཡོད་རེད་ཟེར། ད་འདི་ད་ག་ཡང་སྤྱིར་བཏང་ནས་སོ་སོ་བཟོས་མ་དགོས་པ་བྱས་ནས་ཁོ་རང་གུ་གལ་རང་གི་གདམ་ག་དེ་འདྲ་སྤྲད་ཡོད་རེད། ད་དཔེར་ན་དེ་ལ་ཨིན་བོག་སི་ད་ཡོད་བྱས། དེ་མ་སི་ཊར་ཊེཌ་ལབ་འདུག་ཨ། སི་ནུ་སི། སི་ནུ་སི་ངས་ཤོག་སྒང་ལ་བཞག་འདུག་དེ་སི་ནུ་སི་ལབ་དེ་སླེབས་འདུག་འོ་ད་འདི་འདྲའི་རིགས་དེ་ད་ལེ་བལ་སོ་སོ་བཟོས་མ་བཟོས་སོ་སོ་འདོད་པ་རེད། ད་ཡང་ཁོ་རང་ཚོ་དང་པོ་ནས་བཟོས་རྒྱུ་ཡོད་རེད། ད་གལ་སྲིད་མ་དགོས་ལབ་པ་ཡིན་ན་ཨ་ནི་ཧའིཌ་ལབ་མནན་ན་འགྲིག་པ་རེད། ཧའིཌ་ཟེར་མནན་ན། དཔེར་ན་ངས་དེ་ལ་ད་ལྟ་དེ་ཨ་དར་སི་ལབ་སླེབས་འདུག་དེ་མ་དགོས་ན་ངས་དེ་ཧའིཌ་མནན་པ་ཡིན་ན་ཁོ་ལ་ཡལ་འགྲོ། ཕ་གི་ནས་ཡལ་འགྲོ་རེད། ད་དེ་བརླག་སོང་བ་དེ། དེ་ནང་ལོགས་ལ་ཨ་དར་སི་ཟེར་དེ་དེ་སླེབས་འདུག་དེ་བརླག་འགྲོ་རུང་བྱས་ན་དེ་ཧའིཌ་བྱེད་དགོས་ཡོད་ས་རེད། ཡ་དེ་ཧའིཌ་མནན་པ་ཡིན་ན། དེ་ནས་ཧའིཌ། དེ་ནས་རི་མུབ་བྱེད་དགོས་ཡོད་ས་རེད། ཌི་ལིཊ་བྱེད། འོ་ད་འདི་ནས་བརླག་སོང་། ཌི་ལིཊ་བྱས་ན་དེར། དེ་ཌི་ལིཊ་བྱས་སོང་ན་འགྲོ་བཞག་རེད། ད་འགྲོ་སྟངས་འདྲ་བོ་དེ་འདྲ་རེད་ཞེས་ཞུ་ཡ་ཡིན། དེ་ནས་བཟོ་ཡ། ད་ཚང་མ་འདི་ནས་ལས་སླ་ཤོས་དེ་བཟོ་ཡ་དེ་ད་ག་རང་ནས་སེ་ཊིང་ནས་འགྲོ་ན་བཟོས་ན་འགྲིག་པ། ད་གསར་པ་བཟོ་ཡ་ཡིན་ན་སོ་སོས་འདི་ནས་བཟོས། Create new label ལབ་དེ་ག་མནན། སོ་གསར་པ་བཟོས་ན་ཁ་ཐུག་འདི་ནས་བཟོས་ན་འགྲིག་རེད། ཡང་ཕ་ནས་བཟོས་ན་འགྲིག་རེད། ད་སོ་སོ་འདོད་པ་རེད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཡང་གློག་འཕྲིན་དང་འབྲེལ་བ་ཡོད་པའི་གི་ཨ་ནི་ག་ལབ་དགོས་རེད། ཡང་ཅིག་ཁྱེད་རང་ཚོ་ལས་ཀ་བྱེད་ཕྱོགས་ཐད་ལ་ཡང་དེ་རིང་ངས་ཅིག་ག་ལབ་དགོས་རེད། ཕི་ཅར་ཟེར་བ་རེད། ཕི་ཅར་མི་འདྲ་བ་གསུམ་གྱི་སྐོར་ལ་འགྲེལ་བཤད་ཞུ་ཡ་ཡིན། ཁྱེད་རང་ཚོ་མི་ཚེ་ནང་ཨ་ནི་ཐུགས་ཕན་ཆུང་ཆུང་ཅིག་གསོས་པའི་རེ་བ་ཡོད་ཞུ་ཡ་ཡིན། ད་སང་ཉིན་ནས་ངས་དུས་ཚོད་ཁོམ་པ་བྱུང་ན་ངས་གློག་འཕྲིན་གྱི་ཡི་གེ་འབྲི་སྟངས་དང་འབྲེལ་བ་ཡོད་པའི་ཐོག་ནས་ངས་ཨ་ནི་ཅིག་བཟོ་ཐུབ་ན་བསམ་སོང་། འདི་ཁྱེད་རང་ཚོ་མི་ཚེ་ནང་ལ་ཐུགས་ཕན་གསོས་ཀྱི་རེད། དམིགས་བསལ་གྱི་ལོ་ཆུང་བ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་སོང་ར། དེ་རིང་འདི་བཞག་ཡ་ཡིན། ད་ཡིན། ཐུགས་རྗེ་གནང་།